ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་ཕའི་ནལ་ལི་ང་གཉིས་ལྡི་ལི་ལ་འབྱོར་སོང་ཡ། ཨ་ནི་ལམ་ཁ་ལ་ད་ཨེ་འདྲ་དཀའ་ངལ་མང་པོ་འཕྲད་སོང་ཨ་མ་མ་ར། དཔེ་དཀའ་ངལ། འདི་འདྲ་བ་ད་རེས་རེད་མ་གཞི་འཕྲད་ཁོ་རང་མ་ནི་དང་། དཀའ་ངལ་ཡ་ཡི་འཕྲད་སོང་ལམ་ཁ་ལ་ཡ། ཨ་ནི་དེ་རིང་བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་ན། ཁ་སང་ང་ཚོ་གཉིས་ཀྱིས་བི་ཌིའོ་ཅིག་བཟོས་ཡོད་རེད། འདི་ནང་ལ་ས་མཚམས་ལ་རྐུ་ཁྱེར་ཆོག་མི་འདུག་ལབ་ཡིན་པ་ང་གཉིས་ར། རྗེས་ལ་པ་སི་བཟོ་ནས་འདི་བྱས་ན་ཁྱེར་ཆོག་འདུག་ལབ་ནས་ངས་བརྙན་ཐུང་ཅིག་ཡོད་རེད། འོ་འདི་ལྟ་ཡོད་ཀྱི་རེད། ད་དེ་རིང་འདི་པར་ལབ་ན་ད་རྙིང་པ་འགྲོ་རེད་ཡ། ཨ་ནི་ང་ཚོ་གཉིས་ཀྱིས་ཁ་སང་འདི་རྐུ་འདི་ཐི་སི་སེ་ཤོག་གུ་སོགས་ཚང་མ་བྱས་ནས་ཁྱེར་སླེབས་ར། རེད། ཁྱེར་སླེབས་དུས་ག་དུས་ང་ཚོ་གཉིས་བྷ་སི་ནང་ཚུར་སླེབས་རེད། ད་བྷ་སི་ནང་ལ་ཚུར་སླེབས་དུས་ག་དུས་ནེ་པཱལ་བོ་ཌར་ལ་སླེབས་དུས་ག་དུས་ད་ང་ཚོ་གཉིས་ལྷོད་ལྷོད་རེད། ད་ཤོག་གུ་ཡོད། ཁ་ལོ་ཐི་སེ་ཡོད་བསམ་ནས་ལྷོད་ལྷོད་བྱས་ནས་རྐུ་ད་ང་ཚོ་གཉིས་ཨ་རམ་བྱས་ནས་ཐར་གྱི་ཨ་རམ་བྱས་ཐར་གྱི་རེད་དྲན་སོང་། རྐུ་དེ་གང་ལ་རྙོག་དྲ་སླེབས་ཀྱི་རེད་བསམ་མ་སོང་ཡ། ང་ཚོ་གཉིས་ཇོ་ལ་ཆེ་ཆུང་ཡ་11་ཙམ་ཡོད་ར། འདི་ག་ལ་ད་རྙོག་དྲ་མང་པོ་སླེབས་ཀྱི་རེད་བསམ་སོང་ཡ། འོ་འདི་སེམས་ཁྲལ་ཡོད་ར། ཨ་ནི་རྐུ་ག་ལ་ད་སེམས་ཁྲལ་བྱུང་མ་སོང་ཡ། ཨ་ནི་ཕར་སླེབས་པ་དང་ང་གི་ཇོ་ལ་11་འདི་ཁའི་རིག་ཤ་ཅིག་ལ་ཁྲིད་འགྲོ་ཡིན་པ། ནི་སའིཌ་ལ་བཏང་གི་མི་འདུག་པུ་ལིས་ཚོ་ཡ་ཏིས་ཏིས་སྤྲད་ཡིན་པ་ཆ་དུང་ཟ་ཡ། ཕར་བཏང་ཟེར་ར། པཱ་ལགས་དང་ཁོ་གཉིས་ཅེག་བྱས་ནས་ཡ་ཇོ་ལ་དེ་ཁྱེར་ནས་ཤོག་ལབ་ཡིན་ར། ནི་ཤོག་གུ་དེ་སྟོན་ལབ་ཡིན་པ། ཨ་ནི་སྟབས་བདེ་བ་ཅིག་ལ་ནི་པཱ་ལགས་འདི་ནེ་པཱལ་པུ་ལིས་ཀྱིས་ཕར་ཟིན་སོང་ར། ཁྱོད་ཅིག་ལ་ད་ནི་ཁྱོད་རང་ཡོད་ལ་མཉམ་དུ། ཁ་ཅིག་ཟེར་ལ་ཀེ། ཁྱོད་ཅ་ལག་ངེད་ལ་ཁྱོད་ཁུར་ནས་འགྲོ་ཡིན་པ། རེད་རེད། རིག་ཤ་ཅིག་ག་ལ་འགྲོ་ཡིན་པ། ང་ནེ་པཱལ་ལ་བསྡད་ན་ཁ་ཤས་ཅིག་ཅེག་བྱེད་ཀྱི་འདུག་དེ་ཚར་གཅིག་སྟོན་ཡིན་ད་ག་རེ་ལབ་སོང་ད། ནི་ད་ཁ་གི་མ་ལབ་རོགས་ལབ་ར། མོ་ཏི་རེད་ལབ་ཡིན་པ། སྐུ་འདྲ། མོ་ཏི། སྐུ་འདྲ་ལབ་ཡིན་ནི་ཨོ་ཕི་སར་ཕར་འགྲོ་ལབ་སོང་། ཨོ་ཕི་སར་ཕར་འགྲོ་ལབ་སོང་ནི་ངས་ཡིག་ཆ་སྟོན་ཡིན་ད། ད་ལྟ་ཨོ་ཕི་སར་ཁྲིད་འགྲོ་ད། ཨོ་ཕི་སར་ལ་ཕར་སླེབས་ཚར་དུས་སྐབས་སུ་ནི། ཁ་ཆེ། ཐི་སེ་ཡོད་རེད། དེ་དེ་དེ། ཨོ་ཁ་ཐི་སེ་ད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 ེ་ཐི་སེ་དམར་པོ་དེ་ཡོད་ད། ཐི་སེ་དམར་པོ་དེ་ཡོད་རེད། ཨེ་ནི། ཅིག་ཤོག་གུ་དེ་ཡོད། ཤོག་གུ་ཅིག་སྤྲད་ས། ཤོག་གུ་དེ་ཨོ། ཨོ་དེ་ཡོད་རེད། དེ་ཚོ་པུ་ར་སྟོན་ཡིན་ད། སྟོན་དུས་སྐབས་སུ། སྐུ་འདྲ་ལྗིད་ཚད་ཆེ་པོ་རེད་ལབ་སོང་། ཨ་ནི་རོ་ད་རེས་མ་ཞིག་ཁྱེར་མྱོང་ཡོད་མ་རེད་ལབ་སོང་ར། ཨ་ནི་ཁྱེད་རང་དང་པོ་རྒྱ་གར་རྩར་རྒྱུགས་ལབ་སོང་། ཨ་ལེ་ནི་ཁོ་ང་རྩར་སླེབས་སོང་ར། རྐུ་བཏང་གི་མི་འདུག་ལབ་སོང་། ཨ་ནི་པཱ་ལགས་ཕར་ལ་ཟིན་ཟིན་སོང་ལབ་སོང་ར། ཨོ་ཕི་སི་ལ་ཁྲིད་མངགས་ཡི་མི་འདུག་ཁོང་ཚོས་ཟིན་བསྡད་ཤག་ཨ་ནི་ཁོ་ལ་རྐུ་དེ་ལ་པར་ཅིག་བརྒྱབ་བཏང་སླེབས་ཤག་ཡ་ད། རྒྱ་གར་བོ་ཌར་གྱི་པུ་ལིས་འགྲམ་ལ་ཡ། ང་ཚོ་གཉིས་ཆ་མར་འགྲོ་ཡིན་པ། ཨ་ནི་རྐུ་དེ་པུ་ལིས་ག་རེ་ཨོ་ཕི་སི་དེ་འདུག་ར། དེ་ལ་པཱ་ལགས་དེ་དེ་འདུག་ཨ་ནི་ང་ཚོ་གཉིས་ལབ་ཡིན་པ། ཨ་ནི་རྐུ་ཅིག་བཏང་རོགས་བྱེད་ལབ་ཡིན་པ། ཨེ་འདྲ་གར་དགོས་ཅིག་མ་རེད། ཁོང་ཚོ་གི་ལབ་སོང་ཡ། འདི་ལྗིད་ཁོག་ཆེན་པོ་དཔེ་འདུག་འདི་ནང་ལོགས་ལ་ག་རེ་ཡོད་མེད་ཧ་གོ་ས་མ་རེད་ལབ་སོང་ཡ། འོག་ལ་འདི་ཧ་ལ་སེ་འགྲོ་དང་འདྲ་མི་འདྲ་ཡོད་སྲིད་ཀྱི་རེད་ལབ་སོང་ར། ལྗིད་ཁོག་ཡ་ཆེན་པོ་འདུག་དོགས་པ་བྱེད་དེ་འདུག་ར། ང་གཉིས་ཞུ་བ་ཞིག་མ་ཞིག་རྒྱག་ཡིན་པ། ཨོ་ཁེ། ད་ལྟ་འདི་སྒོ་འགྲོ་ཅིག་བརྡུངས་ཚར་དེ་བྱས་ནས་བི་ཌིའོ་འདི་བཀག་དགོས་ཀྱི་སོང་དགོངས་དག་ལན་ཡིན། ང་ཚོ་གཉིས་ཀྱིས་ཞུ་བ་ཞིག་མ་ཞིག་རྒྱག་ཡིན་པ། ལགས་སོ་ལགས། འདི་པཱ་ལགས་ཁོ་རང་ལ་ང་ཚོ་གཉིས་ཀྱིས་འགྲེལ་བཤད་རྒྱག་ཡིན་པ། ནེ་པཱལ་འདི་ལ། ཁོ་རང་ཕར་ལ་འདི་དགོན་པ་གཅིག་ལ་སྔོན་མ་ཞབས་ཕྱི་ཞུ་རེད་ཟེར་ནས་ལོ་3་ཕར་དེ་ད་རྒྱ་གར་ལ་ཚུར་སྤོ་འོང་དགོས་རེད། འདི་བྱས་ན་བླ་མ་འདི་གིས་ཁོ་རང་ལ་འདི་གིཕ་གནང་རྒྱུ་རེད། རྔན་པ་གནང་རྒྱུ་རེད་ལབ་ཡིན་པ། ཨ་ནི་ཏིས་ཁོ་རང་ལོ་ཆེན་པོ་ར། ཨ་ནི་ཁོང་ཚོ་ཏིས་ཡིད་ཆེས་བྱས་སོང་ར། ཨ་ནི་རྒྱུག་རྒྱུག་རྒྱུག་ལབ་སོང་ཡ་ར། ནེ་པཱལ་པུ་ལིས་ཀྱིས་རྒྱུག་ལབ་སོང་ཡ། ཨ་ནི་རྒྱུག་ནས་ཚུར་སླེབས་ད། ཚུར་སླེབས་དུས་སྐབས་དུ་ཡང་རྒྱ་གར་གྱི་དམག་མི་མ་རེད་ད། པུ་ལིས་དེ་འདུག་ར། པུ་ལིས་འགྲམ་སླེབས་དུས་ཡང་པུ་ལིས་དེ་གིས་ང་ཚོ་ཕར་འགྲོ་འགྲོ་ཡིན་ད། ཁོ་འགྲོ་ཡིན་ལ་ཚུར་ཤོག་ལབ་སོང་། ང་ཚོ་ཕར་ལ་ཅེག་བྱེད་ས་ཡིན་ལབ་ཡིན་པ། ཡོང་བ་ཡོང་བ་ཚུར་ཤོག་ལབ་སོང་། ཅིག་བསྔོགས་སོང་ར། ཨ་མ་རྐུ་རུ་འདུག་ལབ་སོང་ཡ། ཧང་སངས་སོང་། པེ་པར་ཁྱེར་ཤོག་ལབ་སོང་། པེ་པར་ཨོ་རི་ཇི་ནལ་པེ་པར་དང་བིལ་དང་ཚང་མ་ཁྱེར་ཤོག་ལབ་སོང་། ངས་ལབ་ཡིན་པ། བིལ་འགྲོ་ཡོད་མ་རེད་ལབ་ཡིན་པ། ཁོ་རང་འདི་པཱ་ལགས་ཁོ་རང་ལ་བླ་མ་གིས་གིཕ་གནང་རྒྱུ་ལབ་ཡིན་པ། ཡོད་མ་ལབ་སོང་། ཨ་མ་ཀི་ལོ་20་བཟོས་ས་ལབ་སོང་ར། ཁོ་རང་ཚོ་དེ་ག་ཟེར་ཡ། མ་རེད་ལབ། ཀི་ལོ་6་མ་གཏོགས་ཡོད་མ་ལབ། འདི་པེ་པར་སྟོན་ཡིན་པ། ཁོས་ལྟ་སོང་ར། འདི་ནང་ལོགས་ལ་ག་རེ་ཡོད་ལབ་སོང་། འདི་ནང་ལོགས་ཁ་ཕྱེ་དགོས་རེད་ལབ་སོང་ཡ། ནང་ལ་ག་རེ་དགོས་ཅིག་ཡོད་མ་རེད་ལབ། བླ་མ་གི་གཟུངས་འཇུག་དང་ད་ལབ་ཡིན་པ། ད་དབུ་སྐྲ་སྒྲོག་དང་འདི་ཡོད་རེད་ལབ་ཡིན་པ། པུ་ཇ་ག་ན་རེད་ལབ་ཡིན་པ་ཚང་མ། ཨ་ནི་མངགས་ཡི་མི་འདུག་ཁོང་ཚོ་དོགས་པ་བྱེད་དེ་དེ་ཨ་མ་ཕོམ་ཕྱི་མ་ཞིག་བཏང་སོང་ར། ཨ་ནི་ང་ཚོ་གི་རོགས་པ་བྷས་ནང་སླེབས་རྒྱུ་དེ་ཚོ་ཡ། བང་སྒྲིག་འགྲོ་འགྲོ་དུས་ཡ། ཨ་ནི་ང་ཚོ་གཉིས་རྐུ་དེ་ཅོག་ཙེ་སྒང་ལ་བཞག་ཅིག་ཡོད་ཡ། ཡིན་ཉེས་པ་བསགས་ཡོད་རྒྱུ་འགྲོ་ཕིལ་ལ་སོང་ཡ། ཅིག་ཌྲག་སི་ཁྱེར། ཌྲག་སི་ཁྱེར་ཡོད་རྒྱུ་འགྲོ་ཟིན་དེ་རྒྱུ་འགྲོ་ཡ། ཨ་ནི་རོགས་པ་དེ་ཚོ་འདྲ་ལན་སྒྲིག་འགྲོ་འགྲོ་དུས་ཡ། ང་ཚོ་གཉིས་བསྡད་བསྡད་ཅག་ལངས་ནས་ཡ་ཞུ་བ་འགྲོ་རྒྱུ། དེ་ལ་བཞག་སྐུ་འདྲ་དེ་བཞག་ཨ་ནི་ཁོང་ཚོས་ང་ཚོ་ཞེ་ན་ཚོགས་དཔེ་ལྟ་གི་འདུག་ཡ་ད། ནང་སོང་ཞེ་ན་ཚོགས་ཁྱེར་རྒྱུ་འགྲོ། ང་ཚོ་གཉིས་སེམས་ནང་ལ་ཡ་དེ་འདི་ལས་ག་རེ་ཚོར་བ་ཡ། དེ་ཁ་ལོ་ད། སྡུག་པོ་སྡུག་པོ་འགྲོ་ར། སྡུག་པོ་འགྲོ་ཅིག་སྐྱོ་མདོག་ཁ་སྐྱོ་མདོག་ཁ་དཔེ་ལས་སོང་ཡ་ད། རོགས་པ་ཞིག་གཉིས་སུ་ང་ཅིག་རག་ཡ་མི་འདུག་བསམ་སོང་ཡ། སོ་སོ་གི་མ་འཇོན་ན། ད་ག་རེ་བྱེད་དགོས་ན་བསམ་སོང་ཡ། རྐུ་ནི་བཏང་ཡ་རེད་མི་འདུག་བསམ་སོང་ར། དེ་སེམས་པ་འགྲོ་སྐྱོ་སོང་ཡ། ཨ་ནི་པཱ་ལགས་ང་ཚོ་གསུམ་གཅིག་པོ་འདི་འདྲ་ལྷག་སོང་ཡ། ད་ཁོང་ཚོ་འགྲོ་འགྲོ་དུས་ཡ། ཁོང་ཚོ་ཅེག་བྱེད་ཅ་ལག་ཆུང་ཆུང་ཆུང་ཁྱེར་ཡོད་ར། མང་པོ་ཞེ་དྲག་མི་འདུག་ཅེག་བྱེད་པཱ་སི་པོར་བསྟན་འགྲོ་འགྲོ་དུས་ར། ང་ཚོ་གསུམ་ལྷག་བསྡད་ཡ་ཅག་ལགས་ལ། ཨ་ནི་དེ་སེམས་པ་སྐྱོ་བོ་འགྲོ་ཆགས་སོང་ཡ་ད། རྗེས་མ་ནི་ད་རྐུ་ཁྱེར་ནས་ལས་ཁོ་རེད་མི་འདུག་བསམ་ནས་འདྲ་སེམས་ནང་ལ་སླེབས་ཚོར་བ་དེ་ཡ། སྐུ་གི་སེ་ཁྱེར་ན་པའི་གཟུངས་ད་བཙུགས་ཡ་ཁོ་གཟུངས་ད་ག་རེ་ཁོ་ར་མི་འདུག་གཟུངས་རྒྱ་གར་ལས་ནི་ག་རེ་རེད་ཞུ་ཡ། ཨ་ནི་ང་ག་རེ་ལབ་ཡ་ལབ་ན་ང་རང་འགྲོ་ཡིན་ན་ག་རེ་ལབ་ཡ་ལབ་ན་གལ་སྲིད་ནེ་པཱལ་ལ་འགྲོ་སྐུ་འགྲོ་ལྷོད་ཡ་ན་སྐུ་ཅི་མ་ཁྱེར་རོགས་བྱེད་ལབ་ཡ་ར་རྙོག་དྲ་ཐོད་པ་རེད་ཞུ་ཡ། ཤོག་གུ་འགྲོ་བཟོ་འདྲ་མི་འདྲ་བྱེད་ལ་ས་མཚམས་ལ་ཡང་ཞེ་ན་ཚོ་ཉན་གྱི་འདུག་ཡ། ཨ་ནི་འདི་ལས་ད་མ་ཁྱེར་ནས་ཡ་ཡི་ར། གཞན་པ་འབྲེལ་བ་འགྲོ་བྱས་ནས་བཏང་ཡ་འགྲོ་ཡོད་ན་ཊ་རན་སི་ཕར་བཏང་ཡ་འགྲོ་ཅིག་ཡ་སྦྲག་བརྒྱུད་ནས་བཏང་ཡ་འགྲོ་ཡོད་རྒྱུ་འགྲོ། ཁོ་རང་ཚོ་ཚོང་པ་ཁོ་རང་ཚོ་གི་བཏང་རྒྱུ་ཡོད་ན་བཏང་ན་ཡག་ས་རེད་མ་གཏོགས་འདི་སོ་སོ་ཁྱེར་ནས་ཡོང་ཡ་འདི་དཔེ་འདི་འདུག་ཁ་ལོར། ཁ་ལོ་སེམས་པ་སྐྱིད་པོ་མི་འདུག་ཡ། སོ་སོ་ནག་ཚོང་ཁེ་ལས་རྒྱུ་འགྲོ་ཚོར་བ་སླེབས་འདུག་ཡ། ནག་ཚོང་ནས་མ་རེད། ནག་ཚོང་ནས་མ་རེད་ཡ། ཆོས་བྱས་ར། ཕ་ཆོས་དེ་གི་གཟུངས་སྦྱངས་ཚར་ར་ནི་ཁོང་ཚོ་ཡིད་ཆེས་བྱེད་མི་འདུག་ར། མི་འདུག་མི་འདུག་ཁ་ཅིག་ལབ་ན་ནང་ལོགས་ལ་གཟུངས་སྦྱངས་ཚར་ར་ནང་ལོགས་ལ་ཨ་འདྲ་ཡ་བསྐྱར་དུ་ཡ་ལྗིད་ཁོག་ཆེན་པོ་ཡོད་ར་ནི་ཁོང་ཚོ་གི་ག་རེ་བསམ་གི་ལབ་ན་གསེར་འགྲོ་ད་ཨ་འདྲ་བླུགས་བྱས་ར་བསམ་གི་ད། ཨ་འདི་ཚོ་ཚང་མ་ག་ལ་གསེར་དགོས་རྒྱུ་རེད་ལབ་ཡི་འདུག་ར་ཡ། གསེར་རེད་ལབ་ཡི་འདུག་ཡ། གང་གསེར་མ་རེད་ལབ་ཡ་ང་ཚོ་གི་པི་ཏལ་རེད་ལབ་ཡ། པི་ཏལ་ལབ་ན་ག་རེ་ཧ་གོ་མ་སོང་ར། ཡིན་ན་ཟངས་ཡིན་ན་ཡང་ལབ་ཡ་ལབ་ཡ་ར། ཨ་ནི་ལ་སི་ལ་པུ་ལིས་དེ་ཡང་ཤ་འགྲོ་ཚར་སོང་ར། ཨ་ནི་ཁོ་གིས་ཨ་ནི་ཡག་པོ་བྱས་ནས་ཅེག་བྱས་སོང་ར། ཨ་ནི་ལྟ་སོང་ར། ཨ་ནི་སྤོ་བོ་དེ་ལ་ཨ་འདྲ་འདྲ་གིཕ་སྤྲད་རྒྱུ་རེད་ལབ་ཡ་ར་ང་ཚོ་གཉིས་ར། ཨ་ནི་སྤོ་བོ་ཁོ་རང་གིས་ཞུ་བ་རྒྱག་སོང་ར་སྐུ་མཁྱེན། ཨ་ནི་ང་ཚོ་གཉིས་ཁ་ལོ་ད་རྐང་པ་བཙུགས་ནས་ཐལ་མོ་སྦྱར་ནས་བྱས་ཡིན་པ། ཨ་ནི་ཅིག་ཐལ་མོ་སྦྱར་ཡ་བྱོས་ང་ཚོ་ཞུ་བ་རྒྱག་ཡ་སྐུ་མཁྱེན་སྐུ་མཁྱེན་ལབ་ནས་བྱས་ཡ་བྱོས་སྐུ་མཁྱེན། ཨ་འདྲ་མང་པོ་དཔེ་བྱས་ཡིན། ཨ་ནི་ཁ་ལོ་ད་ངུ་ན་མ་ཞིག་བྱས་ཡིན་ཚང་མ་ཡང་། སྤོ་བོ་ཁོ་རང་གིས་བྱས་སོང་ཡ། པཱ་ལགས་ཁོ་རང་གིས་བྱས་སོང་ར། ཨ་ནི་ཁ་ལོ་ད་ངུ་ན་མ་དེ་བྱས་ཡིན་ར། ཨ་ནི་ལ་སི་ལ་ནི་ཨ་ད་འགྲིག་གི་ལ་སི་ད་སངས་རྒྱས་རེད་དོ་ལ་སི། ག་རེ་ལ་སི་སྐུ་དེ་ཡ། ཁ་ལ་སི་ལ་གི་ང་ཚོ་ཕན་ཐོགས་པ་ཁེ་རེད་མི་འདུག་ལ་སི། ཨ་འདི་སྐུ་དེ་ག་རེ་ལ་སི་བུདྡྷ་རེད་ལ་ཡིན་པ་བུདྡྷ། ཨོ་ལ་སི་ད་ཁེ་ཡོད་མ་ཁེ་གི་ལ་སི་ཡ། ཨ་ནི་ཕ་སི་ཁེ་ར་ཡང་ཕ་ཇོ་སའིཌ་ལ་ཡང་དམག་མི་གི་ཅེག་ཨབ་བྱེད་དུས་ད། ཅེག་ཨབ་ལ་མི་ཅེག་ཨིན་བྱེད་དུས་ད། ཨེ་དམག་མི་འགྲམ་ལ་ཁེ་ད་ཡང་དམག་མི་གི་ཡང་རྙོག་དྲ་བཤད་ས། ད་དེ་སྐུ་དེ་དེ་འདྲ་མ་རེད་ལ་སི་ཡ། ད་དེ་རིང་ད་ཐ་ས་མ་རེད། ད་དེ་རིང་ད་ཐ་ཡ་རེད་མི་འདུག་བསམ་སི། སྐུ་དེ་རྙོག་དྲ་ཡ་ཡ་ཆེན་པོ་ཡ་ཡ་ཆེན་པོ་ལངས་ཡ་རེད་འདུག་བསམ་སི། ཨ་འདི་ག་ལ་ཕ་ཇོ་སའིཌ་དེ་ལ་ཅ་ལག་དེ་རིག་ཤ་གང་ལ་བཀག་ནས་བཞག་ཞིག་འདུག་ར། ཅ་ལག་ཇོ་ལ་11་སུ་ཡོད་རེད། ཇོ་ལ་11་དེ་ངས་ཁྱོད་ལ་ད་ཏི་སི་བི་ཌིའོ་སྟོན་དགོས་ཡ། ཇོ་ལ་11་སྒམ་ལྕགས་སྒམ་དེ་འདྲ་ཡོད། འདི་འདྲ་གཅིག་བོགས་ཤིང་གི་བོགས་དེ་འདྲ་ཆེན་པོ་ཅིག་ཡོད། སྔོན་མ་སྔོན་མ་ཁྱེར་འགྲོ་ཡ། ཨ་འདྲ་འདྲ་གཅིག་ཨ་ནི་ཇོ་ལ་བཞི་ཆེ་བ་བཞི་ཆུང་བ་ད་ཁྱོན་བསྡོམས་ཡ་11་འདུག་ཡ། འདི་པུ་ར་རིག་ཤ་གཅིག་ག་ལ་ཁྱེར་སླེབས་དུས་འདི་བས་ཕར་ལ་བཀག་འདུག་ར། ད་འདི་བས་ཡང་མགོ་ནས་ཅེག་བྱས་རེད་ཡ། དེ་ཚོ་ཚང་མ་ཅེག་བྱས་ད་ཐར་མ་བསམ་ཟེར་ཡ། ད་མྱང་བསམ་མེད་ཅག་ང་ཚོ་ཡིན་ཅག་ཨ་ནི་ལ་སི་ལ་དམག་མི་དེ་ཚོ་གིས་ནི་ལ་སི་ཡ། ད་འདི་ག་རེ་ལ་སི་ཡ། ཨ་འདི་ཤོག་གུ་དེ་ཚོ་ཕར་ཚང་མ་བཏོན་ཡིན་པ། ཤོག་གུ་དེ་ཚོ་ཀློག་སི་ཡ། ཤོག་གུ་དེ་ཚོ་ཀློག་དུས་ག་དུས་ཨ་ནི་ཁོ་ཚོ་ཏིས་དོགས་པ་འགྲོ་ས་སི་ཡ། ཡ་བཀྱག་ར་ཡ་ཡི་ལྗིད་པོ་ཚ་བོ་འདུག་ལ་སི། इसमें तो कुछ गड़बड़ है ལ་སི་ཡ། ཅིག་ཡོད་རེད་ལ་སི་ནི་ཁོ་རང་སི་བོ་སི་ལ་ཕོན་འགྲོ་ཅིག་བཏང་སི་ཡ། ཨ་ནི་མང་པོ་མང་པོ་ལ་སི། ཁྱོད་རང་ཏིས་སྒུག་ཆུ་ཚོད་གཅིག་གཉིས་སྒུག་དགོས་ཡ་ཁེ་གི་རེད་ལ་སི་ལ་ས། ལ་སི། ཨ་ནི་ཆུ་ཚོད་གཅིག་གཉིས་སྒུག་དགོས་ཡ་ཁེ་གི་རེད། འདི་ནང་ལོགས་ལ་གཅིག་འདུག་ལ་སི་ཡ། ཨ་ནི་ཁོང་ཚོ་ཕར་འགྲོ་སི་ར་གཅིག་གློག་གི་ང་ཚོ་བམ་དེ་ཚོ་ཅེག་བྱེད་དུས་གཅིག་བྱས་ཡ། ཡ་ཡ་ཡ་དེ་འོ་འདི་ཁྱེར་ནས་སླེབས་སི་ར། ཨ་ནི་ཁོང་ཚོ་གི་སྐུ་ག་ལ་འདྲེ་གཏུགས་སི་ཡ་འདྲེ་གཏུགས། དེ་སྔོན་པོ་རེད་མ་གཞི་ཤ་ཡ་མེད། སྔོན་པོ་མ་དེ་ཤ་ར་ཡ་ཡོད་ས་མ་རེད། འོག་ནས་གཏུགས་མ་སི་ཡ། ད་འོག་ལ་ག་རེ་ལ་སོ་འོག་ཁ་ཕྱེ་དགོས་རེད་ལ་སི་ར། ད་ཨ་འདྲེ་མ་ལ་རེ་ཅིག་སྐུ་ཅིག་ལ་འདི་ནང་ལོགས་ལ་གཟུངས་འཇུག་ཡོད་རེད། ཁ་ལོ་བླ་མ་གི་སྤྲད་རྒྱུ་པུ་ཇ་རེད་ལ་ཡི་ར་ཚང་མ། ཨ་ནི་ཨ་འདྲེ་ལ་དེ་གོ་ཉན་གི་མི་འདུག་ཨ་ནི་ངས་ལ་ཡིན་པ། ད་འདི་སྐུ་འདི་ཁོ་རང་འདི་སྤོ་བོ་འདི་པཱ་ལགས་འདི་ཕ་ལ་ནེ་པཱལ་ལ་ལོ་གསུམ་དགོན་པ་ནང་ལ་ཞབས་ཕྱི་ཞུ་ནས་བསྡད་རེད་ལ་ཡི། ད་ཕ་རྒྱ་གར་ལ་ཕ་སྤོ་འགྲོ་ཡོད་རེད་ལ་ཡི་ར། སྤོ་འགྲོ་ཡོད་རེད་ལ་དེ་གོ་དེ་ནི་ཁོ་རང་ལ་འདི་ལ་སི་ལ་འདི་རྔན་པ་སྤྲད་རྒྱུ་རེད་ལ་ཡི་ར། རྔན་པ་སྤྲད་རྒྱུ་རེད། བླ་མ་ཡི་གིཕ་སྤྲད་རྒྱུ་རེད་ལ་ཡི་ར། ཨ་ནི་ཁོ་སྤོ་བོ་དེ་འགྲམ་ནས་ང་ཚོ་གི་པཱ་ལགས་འགྲམ་ནས་ཡོད་ར། པཱ་ལགས་ཀྱི་ལ་སི་ར་འདི་རེད། པཱ་ལགས་ད་རྒྱ་གར་གྱི་ཤིང་མ་ར་ནི་ང་ཚོ་འགྲེལ་བཤད་རྒྱག་ཡིན་པ། ཨ་ནི་ཞི་བ་ཤི་མ་ཞིག་གི་ཞི་བ་ཤི་མ་ཞིག་རྒྱག་ཡིན་ར། ཨ་ལ་སི་ལ་པཱ་ལགས་ཡེ་ཤེས་འགྲོ་ཆེ་སི་ར་ནི་ཁོང་ཚོ་གི་ལྟ་སི། ད་ཁྱེད་ཡོད་མ་ཁྱོད་ཚོ་ཆོར་དེ་ག་ལ་ས། ང་གོ་ལ་སི་ཡ་ནི་སེམས་ཁྲལ་མ་བྱེད་ལ་སི་ད། ཨ་ནི་ཕོན་འགྲོ་ཅིག་བཏང་སོང་། ཨ་ནི་ད་ལྟ་ད་ང་ཚོ་གི་བིལ་བྱོས་ར་འོང་དེ་པར་རྒྱག་ཉར་སི་ཡ་ཁོང་ཚོ་གི། པར་རྒྱག་ནས་ཉར་སོང་། ཨ་ནི་སྐུ་དེ་ཁྱོད་རང་ཚོ་ཇོ་ལ་ནང་བླུགས་ར་ཨ་ནི་ཕར་ལ་ཅེག་བྱེད་ལ་སི་ཡ། སྐུ་དེ་ཇོ་ལ་ནང་བླུགས་ཨ་ནི་ང་ཚོ་ལྷོད་ལྷོད་ཆགས་སི་ཡ། ཡང་ཕར་འགྲོ་ཡིན་པ་ཡང་། ཡང་ང་ཚོ་ཅེག་ཨབ་བྱེད་དེ་ར་ཡང་ཇོ་ལ་དེ་ནང་ལ་ཅ་ལག་མང་བྱོས་ར། གཅིག་ངོས་གཅིག་ངོས་གཅིག་ངོས་ཡ། དེ་ཆུ་ཚོད་གཅིག་དེ་ག་ལ་ཤིང་གི་སྒམ་འདྲ་ཅིག་འདུག་ཤིང་སྒམ་ལྡེ་མིག་དེ་མེད། ལྡེ་མིག་མེད་ཡང་ལྡེ་མིག་རྡོ་གི་གཏོར། རྡོ་གི་གཏོར་ཡིན་པ། ད་རེད་ད། ཨ་མ་གཅིག་ཉག་གཅིག་ཉག་ཕར་ལ་བ་སི་སྒུག་བསྡད་ཅག་ང་ཚོ་ཡང་། མི་དེ་ཚོ་ང་ཚོ་ལ་མུ་ཤི་དྲངས་དེ་འདུག་བ་སི་ལ་དེ་ཚོ། བ་སི་ལ་བ་སི་རོགས་པ་དེ་ཚོ་གི་ཁྱེད་ཚོ་ག་རེ་ལབ་ནས། ཨེ་འདྲའི་དཀའ་ངལ་འཕྲད་སོང་ཡ། རྗེས་མ་ནི་ཨེ་འདྲའི་ཁ་ལོར་ད། སོ་སོ་ག་བ་ལ་ཕེབས་ན་ཁ་ལོར་ད་ཤིབ་བྱས་ན་ཡ། ཅ་ལག་ཡ། འདྲ་མི་འདྲ་ཚ་རེ་ཚོ་རེ་མ་ཁྱེར་རུ་ཆེ་ལ་ཡ་ར་སྐུ་ད་ཁྱེར་ན་གལ་ཡོད་མ་ར་གཙོ་བོ་ཡ་ས་ར། ད་ཅ་ལག་ཚ་རེ་ཚོ་རེ་མང་པོ་ཡོད་ར་ཕན་མ་དོན་ད་ཅིག་ཡོད་ར་དེ་འདྲ་མ་ཁྱེར་རུ་ཆེ་ལ་རྒན་གོག་དེ་ཚོ་གི་ཁྱེར་དུ་ཁྱེར་དུ་ཡ་ད། ལབ་ན་ཉན་གི་མ་ར་ར་ཉན་གི་ཁོ་རང་ཚོ་ལོ་ཆེན་པོ་རེད། ཨ་ནི་དེ་འདྲ་སོང་ཙང་གཅིག་ལོ་གསར་རེད་གཉིས་ལོ་གསར་ལ་ནི་ས་མཚམས་ལ་ཡའི་དཀའ་ངལ་འཕྲད་དུ་ཡ་དེ་འདྲ་བྱེད་དགོས་ད། ཨ་ནི་ཕ་ལ་ཡང་ཤིབ་བྱེད་ཚར་ན་ཕ་ལ་ཡང་ཅ་ལག་རེད་འགྲོ་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི། ས་མཚམས་ལ་འགྲོ་དུས་སྐབས་དུ་སྐུ་མ་ཁྱེར་རུ་ཆེ་ལ་ཡིན་ར་ང་ཚོ་གཉིས་མཉམ་རྒྱུ་དེ། སྐུ་ཡང་མ་ཁྱེར་ལེ་ཡོད་མ་ར་ཁྱེར། སྐུ་ས་མཚམས་ནས་རྩ་ནས་མ་ཁྱེར། ག་རེ་ཟེར་ན་སྐུ་ལྷོད་ན་པའི་ལྡི་ལི་ལ་ལྷོད་ཡ་འདུག་ཨ། གང་ཡིན་ན་ས་མཚམས་མིན་ས་སོ་སོ་རྒྱ་གར་ནང་ལ་ལྷོད་ཡ་ཡོད་རེད། དེ་ནི་འདི་གཉིས་ལྷོད་ནས་ཟུང་འཇུག་ཡོད་ན་རྒྱ་ག་རེ་བྱས་ན་བྱེད་ཆོག་ར། ཕི་གཉིས་ལྷོད་འདུག་ག་ཟུང་འཇུག་དེ་ཕི་གཉིས་ལྷོད་ན་ཟུང་འཇུག་མ་རྒྱག་ན་ཡག་གི་འདུག་ཨ། རེད་རེད། ཕ་ཡུལ་ནས་ཡང་ཅ་ལག་ཡག་ཅིག་དང་སྐུ་ཡག་ཅིག་དང་། ཡག་ཅིག་ན་ཕ་ཡུལ་ཚོང་ཁང་རང་ལ་འབྲེལ་བ་བྱེད་ཚོང་ཁང་རང་གིས་བཏང་རོགས་བྱེད་ལ་ར། གཞན་པ་སོ་སོ་ཁྱེར་ནས་རེ་རེ་གཉིས་རེ་ཁྱེར་ནས་ད་ཡང་རྙོག་དྲ་དཔེ་ཆེན་པོ་འདུག་ད་ང་འགྲོ་ཡིན་ན་ད་ཁྱི་ས་སྐོར་བ་རེད་མ་འོངས་པ་ལ་ད་ད་ལྟ་པཱ་ལགས་ཆེད་དུ་ཁྱེར་ནས་མ་ཉམས་མྱོང་དཔེ་ཡག་པོ་བསགས་ཐུབ་སོང་ཡ། རྗེས་མ་ནས་སྐུ་དེ་ཚོ་ཅི་ཡང་ཁྱེར་མེད་སོ་སོ་གནས་སྐོར་ལ་འགྲོ་ན། ཇོ་ལ་ཆུང་ཆུང་ཅིག་ཁྱེར་འགྲོ་ཧེ་ར་རྙོག་དྲ་དཔེ་ཚ་བོ་འདུག་དང་པོ་ངེད་ལ་མེད་པའི་མཐར་ཐ་མ་ཐ་ཅིག་ནི་སེམས་ཁྲལ་འདུག་ར་མཚམས་མཚམས་ཨ་དྷར་ཀར་ལ་ཕན་ཐོགས་འདུག་མཚམས་མཚམས་ཨ་དྷར་ཀར་ཕན་ཐོགས་མི་འདུག་ར། ཨ་ནི་ཁ་ལོར་ད་ཨེ་འདྲ་འགྲོ་བྱས་ནས་མྱངས་སོང་། འོང་དེ་ཡི་ཉམས་མྱོང་ང་ཚོ་ཁྱོད་ཚོ་ཚང་མ་ལ་ཤེར་བྱེད་ཡོད་སབ་སི་ཀ་རའི་བར་ཁྱོད་ཚོ་ལ་ཁ་ཅིག་ལ་ལྟད་མོ་གཟིགས་ཡོད་ན་མ་འོངས་པ་ལ་ཁྱོད་ཚོ་བས་འདྲ་འགྲོ་ཡང་ཁྱེད་དགོས། ཁྱེད་ར་ཡང་ཡོང་སྲིད་ཀྱི་ར་དེ་མ་ཡོང་ཡང་འཕྲད་འདུག་ནི་ང་ཚོ་གཉིས་ཀྱི་ཉམས་མྱོང་དེ་ཁྱེད་རྣམ་པ་ལ་བཤད་ཡིན་ར་ནི། འདི་འདྲ་བཤད་དུས་ག་དུས་ཁྱེད་རྣམ་པ་ལ་ཕན་ཐོགས་ན་བསམ་སོང་ར། ང་ཚོ་གཉིས་ནི་ཤི་མ་ཤི་མྱངས་སོང་ར། མྱངས་སོང་ནི། ང་ཚོ་གསུམ་པཱ་ལགས་ང་ཚོ་གསུམ་ཀ་སྙིང་རྗེ། པཱ་ལགས་ནི་རྒྱ་གར་གྱི་ཚིག་ཅིག་ཤེས་ཀྱི་མ་ར་ནི། ད་དེ་ཡ་ཅོ། ལོ་ཆེན་པོ། ཆུ་ཚོད་གཅིག་བཀག་སོང་ཡ་པུ་ལིས་ཀྱི་ཨོ་ཕིས་ནང་ལོགས་ལ་ཡ། བཏང་གི་མི་འདུག་ཡ་ཕར་ལོག་རྒྱུ་ལ་ནེ་པཱལ་ལ་ཡ། ད་ང་ཤེས་སོང་། ནེ་པཱལ་ལ་སྐུ་དེ་ཁྱེར་ནས་ཕར་ལོག་རྒྱུ་ལ་ཡོང་ཆོག་མ་ར་སོང་འདུག་ཨ་མ་གཅིག་ཤེས། ཁོ་ད་ཞེ་དྲག་ཤེས། ང་འགྲམ་ལ་པཱས་དེ་ཁྱེར་སླེབས་ས་ང་ཕ་ཡུལ་དེ་དེ་ཅ་ལག་དེ་པེ་ཤ་ཏིས་དེ་སྤྲད་ཐར་ཡ་བསམ་བློ་བཏང་དུས་ཡ། ཅ་ལག་དེ་སྔོག་མ་དགོས་ཆེད་དུ་ཡ་ཡང་སྔོག་ནས་དུས་ཚོད་མང་པོ་འགོར་གི་ད་དེ་བྱས་ནས། ལཱསི་ལ་ཕ་ཆོས་སའིཌ་དེ་ག་རེ། རྒྱ་གར་གྱི་ཅེག་བྱེད་མཁན་ཨར་མི་དང་དེ་ཚོ་སའིཌ་ལ་ད་པེ་ཤ་སྒོར་སྤྲད་ས་མི་འདུག་ཡ་ཨར་མི། པུ་ལིས་དེ་ཚོ་ཏིས་ཏིས་སྤྲད་ཅ་ལག་སྔོག་མ་དགོས་བྱས་ནས་ཁྱེར་འགྲོ་ཡིན་པ་ཕ། ཨ་ནི་ཕ་ཆོས་སའིཌ་ལ་དམག་མི་དང་ལ་པེ་ཤ་སྤྲད་ས་སྒོར་མི་འདུག་ཡ། སྔོག་འདུག་དྲང་པོ་དྲང་བཞག་ཡ། ཁོང་ཚོ་དཔེ་ཡག་པོ་དཔེ་འདུག་ཡ། སྔོག་ཡག་ཚང་མ་སྔོག་འདུག་ད་རྙོག་དྲ་ཞིག་མི་འདུག་ར། རྙོག་དྲ་ཅན་ཞིག་འདི་ག་ལ་ཨ་དྷར་ཀར་ཡོད་ན་ཐོ་ཅིག་བརྒྱབ་ཚར་ཞུ་ཡ། དེ་འདྲ་སོང་ཙང་ང་ཚོ་གཉིས་ཉམས་མྱོང་ཚང་མ་ལ་ཤེར་བྱས་ཡིན། དེ་རིང་ད་དེ་ནེ་པཱལ་གྱི་བི་ཌི་ཡོ་མཐའ་མ་དེ་རེད་ར། རེད་རེད། ང་ཚོ་གཉིས་ལྡི་ལི་ལ་ནི་དཀའ་ལས་དང་ནི་ཚང་མ་འཕྲད་ནས་མཐའ་མ་ངོ་མ་སླེབས་སོང་ར། མཐའ་མ་ངོ་མ་སླེབས་སོང་། ད་རུམ་ནང་ལ་པཱ་ལགས་དགའ་བོ་གིས་ནི་རུམ་ལ་ནི་བཞག་ཅིག་འདུག་ར། རུམ་ཨེ་སི་ར་ཨ་མ་ནི་སྐྱིད། པཱ་ལགས་ངའི་དགའ་བོ་གིས་རུམ་ལ་ནི་བཞག་ཅིག་འདུག་ཡ། ངའི་དགའ་བོ་གི་པཱ་ལགས་རེད་ད་ལྟ། ཕ་ཡུལ་ནས་ནེ་པཱལ་ནས་ཚུར་སླེབས་མཁན་དེ་ངའི་དགའ་བོ་གི་པཱ་ལགས་རེད། ཨ་ནི་ངའི་དགའ་བོ་གི་རུམ་ལ་ནི་བཞག་ཅིག་འདུག་ད་ལྟ་སྐད་ཆ་དེ་ནོར་སོང་དགོངས་དག་ལབ་ཡ་ཡིན། དེ་འདྲ་སོང་ཙང་ད་ཟླ་བ་སྒྲོལ་མ་དེ་ལྷོད་ལྷོད་འགྲོ་ཆ་ཞིག་ར། དེ་ད་དངོས་གནས་པོ་ར་ད་གཟུགས་པོ་ཅིག་བཀྲུས་ཡིན་པ། ངས་ཁ་སང་ང་ཚོ་གཉིས་ཀྱི་བི་ཌི་ཡོ་འདི་ཁོ་ལ་ཆུ་ཚོད་སེ་གོ་ཅིག་རྔན་པ་ཉོ་རྒྱུ་འདི་ནང་ལ་ཀོ་མེན་མང་པོ་སྤེལ་ལས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ལའིཀ་དཔེ་མང་པོ་སྤྲད་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཁྱེད་རྣམ་པ་བཀའ་དྲིན་དང་ཁྱེད་རྣམ་པ་གི་རྒྱབ་སྐྱོར་འོག་ནས་ང་ཚོ་གཉིས་ཨ་ནི་ཁ་ལོར་ད་སྐྱིད་པོ་དཔེ་ཆགས་ཡོད་དུ་ཡ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། མུ་མཐུད་ནས་སཔོར་བྱེད་རོགས་བྱེད་རོགས་བྱེད་ལབ་ཡ་ཡིན་ར། ཨ་ནི་ང་ཚོ་གཉིས་ཕར་བིར་ལ་འབྱོར་ཚར་དུས་ག་དེ་ནི་ཟླ་བ་སྒྲོལ་མ་འཇོག་མང་པོ་སླེབས་ཀྱི་ར། ཟླ་བ་སྒྲོལ་མ་འཇོག་མང་པོ་ཟ་གི་རེད། ཨ་ནི་ང་ཚོའི་སྒོར་གཞས་དཔེ་འཁྲབ་མེད་ར། ཨ་ནི་ཁ་ལོ་ད་བརྙན་ཐུང་པོ་ཟི་ཊིབ་བརྙན་ཐུང་ཏིས་ཡ། སྤྱི་ཚོགས་ལ་ཕན་ཐོགས་ཡ་བརྙན་ཐུང་དང་ཨ་ནི་མང་བཟོ་དགོས་ར། ཨ་ནི་ལབ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཨ་ནི་གོ་ལ་ཞུ་ཡོད་ན་ནི་སྐྱིད་པོ་བྱས་ནས་བཞུགས་རོགས་བྱེད། འཆམ་པོ་བྱས་ནས་བཞུགས་རོགས་བྱེད། ཨ་ནི་སོ་སོ་ནང་མི་མཉམ་དུ་དུས་ཚོད་སྐྱེལ་རོགས་བྱེད་ར། ཟླ་བ་སྒྲོལ་མ་གཅིག་ལབ་འདི་ད། ཨ་ནི་ད་དེ་རིང་མི་ཚེ་ཁྱེད་ཚོ་ཚང་མ་ཁོ་ཤེས་ཚར་དེ་ང་བཤད་ཀྱི་མི་རིགས་རེད་ཚར་ཐིག་ར། ཚང་མ་ངས་ལབ་སོང་ལབ་ཟེར་ར། ཁོ་རང་བཤད་ཡ་མེད་པ་ཆགས་སོང་ལ་བཤད་ད། ད་བཤད་ཀྱི་མེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ད། ར། ད་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གྱི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་གོང་ས་མཆོག་ཁ་སང་དེ་ཕྱག་དཔུང་། ཨོ། ཕྱག་དཔུང་དེ་དཔེ། གཤག་བཅོས་བྱ་བ་ལམ་འགྲོ་དཔེ་ཡག་པོ་བྱུང་འདུག་ར། ཨ་ནི་སེམས་པ་དཔེ་དགའ་སོང་། ཨ་ནི་སེམས་པ་དཔེ་དགའ་སོང་། ཨ་ནི་འཁྲུངས་སྐར་དུས་ཆེན་ལ་ཨ་ནི་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡ་རེད་ཡ། ང་གཉིས་སེམས་པ་ཏིས་སྐྱོ་སོང་། ག་རེ་ཟེར་ན། ནེ་པ་ལི་ལ་འཁྲུངས་སྐར་དུས་ཆེན་རྩ་ནས་གཏོང་ཆོག་མི་འདུག་རེད་རེད་རེད། ཁ་སང་ངེད་གཉིས་སྒོར་གཞས་འཁྲབ་དགོས་བསམ་དུས་སྐབས་སུ་ཡང་སྒོར་གཞས་འཁྲབ་ཡ་རག་ཡོད་མ། འཁྲུངས་སྐར་དུས་ཆེན་ལ་འགྲོ་ཡོད་རེད་ལབ་ནས་སྒོར་གཞས་པོ་ར་བན་བྱས་ཀྱི་འདུག་དངོས་གནས། རེད་རེད། ཐབས་སྐྱོ་པོ་ཞིག་རེད་དངོས་གནས་ཁོ་རང་། ཨ་ནི་ང་ཚོ་རྒྱ་གར་ལ་ཡོད་རྒྱུ་དང་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་གོང་ས་མཆོག་རྐང་པ་དཔེ་ཡག་པོ་སག་སེ་སི་ཕུལ་ཆགས་ཚར་ར། རྐང་པ་འདི་གཤག་བཅོས་དེ་ཡ། ཨ་ནི་ད་ལྟ་འཁྲུངས་སྐར་སླེབས་རོ་ཡོད་ར། འཁྲུངས་སྐར་དེ་དཔེ་སྐྱིད་པོ་ལྟ་ཡ་རེད། ཁྲ་སྐྱིད་པོ་ཡ། ཁྲ་སྐྱིད་པོ་སྐྱིད་པོ་བཏང་རོགས་བྱེད་ལ་དངོས་གནས་ཁོ་ར་ད། ཨང་དེ་ལ་ཡ་ར་ཨ་ནི་ཚང་མ། ཨ་ནི་སྐུ་དེ་མཇལ་རོགས་གནང་། སྐུ་དེ་རྩ་ཆེན་པོ་དཔེ་རེད། གུ་རུ་རིན་པོ་ཆེ་སྐུ་རེད། གུ་རུ་རིན་པོ་ཆེ་སྐུ་རེད། ད་ལྟ་དེ་ཁོ་ར་བཟང་རེད། ཞིག་མོ་དེ་ང་ཚོས་ད་ལྟ་ཁ་བཀབ་ཞུས་ཁ་ཅིག་ནང་འཕྲོ་བརླག་འགྲོ་ར་ཡང་འགྲོ་ལམ་ནང་ཁྱེར་ར། ཨ་ནི་སྐུ་དེ་བྷི་ལེ་སིང་ཡག་པོ་ར། ཁ་ཅིག་ནང་ས་མཚམས་ནས་དཀའ་ལས་མང་པོ་བརྒྱབ་ནས་ཕེབས་ལས་སྐྱོ་ར། རེད། བྱིན་རླབས་ཆེན་པོ་རེད། བྱིན་རླབས་ཆེན་པོ་ཡོད་རེད། ཐོག་པ་ཁ་ལོ། ཡང་ལེ་ཞུ་སྐུར་ར། ཨོ་ཁེ། བརྙན་ཐུང་འདི་ག་རང་མཚམས་བཞག་ཡ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བྱེད་རོགས་བྱེད་ནི་ཚེ་རིང་ལོ་བརྒྱ།